ད་གཏམ་བཟང་ཟེར་ན་འདྲ། བདེན་པ་དྲང་པོ་རྒྱལ་ཁབ་ཁྲིམས་ཡོད་སའི་ལུང་པ་ནང་ལ་ད་དེ་ནས་རྡ་རམ་ས་ལ་ནས་འོ་བཙན་བྱོལ་གཞུང་གི་དེ་ནས་སོ་སོའི་མི་སེར་ལ་འོ་ཁ་མཆུ་ནང་ལ་ཁྲིད། འོ་དེ་འདྲ་བས་འོང་རྒྱུ་དེ་ད་ཁོང་ཚོ་གི་ཐུབ་ས་མ་རེད་བསམ་ཡོང་དུས། དེ་ནས་ཁོང་ཚོས་ཕྱིར་འཐེན་བརྒྱབ་ནས་འོ་དེ་འདྲ་བས་འདུག་དེ་ད་ཕྱིར་འཐེན་བརྒྱབ་ཆོག་ཆོག་དང་། འོ་ཚུར་ལེན་དུས་ལེན་ཆོག་ཆོག་དང་དེ་འདྲ་དེ་ཆེ་ཡོད་མ། ད་ཞབས་འདྲེན་མང་པོ་བཞག་འདུག་ད་རྡ་རམ་ས་ལ་ནས་ད་གུང་སེང་ལ་འོ་ད་རྒྱལ་ཁ་ཐོབ་ཟེར་ན་རེད། དངོས་གནས་བོད་མི་མང་ལ་རྒྱལ་ཁ་ཐོབ་རེད། ད་འདི་དངོས་གནས་དྲང་གནས་རེད། སོ་སོའི་མི་འོ་ངས་དེ་ག་རང་ཡང་བསམ་གི་ཡོད། གང་ལྟར་ད་གུང་སེང་ཕོག་དགོས་དེ་འོ་ད་རེས་ཐུབ་ཡག་གི་ཁོང་ཚོ་ཤོར་ནས་དེ་ནས་ད་ཁོང་ཚོས་ཕྱིར་འཐེན་རྒྱག་དགོས་ཡིན་ལབ་དགོས་ཐོག་དེ་ལ་རེད། ད་གྲོས་གཞི། སྐད་ཆ་དེ་རྣམ་པ་ཚོ་གིས་ཧ་གོ་སོང་ཨ། སྐད་ཆ་དེ་འདྲ་བོ་དྲ་རྒྱ་གི་ཐོག་ནས་ད་ལྟ་མང་པོ་ཅིག་འགྲོ་འདུག་ཤག་ཡིན་ན་ད་ལྟ་གི་སྐད་ཆ་འདི་ཡི་ནང་ལོགས་ལ་དོན་དག་གསུམ་ཙམ་འཇུ་བ་ཡིན་ན། ཐོབ་པ་རེད། རྒྱལ་ཁ་རེད། དཔའ་བོ་རེད། ཚིག་གསུམ་འདི། ད་ཐོབ་པ་རེད་ལབ་རེད། དེ་དང་འབྲེལ་ནས་ང་ཚོ་ནང་ད་དྲི་བ་ཞག་ཚིག་ཅིག་སླེབས་ཚར་རེད། དྲི་བ་ག་རེ་སླེབས་ཡོད་ཟེར་ན། གང་ལ་གང་གིས་ཇི་ལྟར་ཅི་ཞིག་ཐོབ་པ་རེད། གང་ཐོབ་པ་རེད། གང་ལ་ཐོབ་པ་རེད། གང་གིས་ཐོབ་པ་རེད། ཇི་ལྟར་ཐོབ་པ་རེད། ཅི་ཞིག་ཐོབ་པ་རེད། དེ་རེད། ད་གང་ཐོབ་པ་རེད་ཟེར། ཁྲིམས་ཐོབ་པ་རེད་ལབ་ཡོད་རེད། ཁྲིམས་ཐོག་ནས། གང་ལ་ཐོབ་པ་རེད་ཟེར། གངས་སེང་ལ་ཐོབ་པ་རེད། གང་གིས་ཐོབ་པ་རེད་ཟེར། རྒྱུ་རྐྱེན་དེ་ད་ལྟ་གསལ་པོ་མི་འདུག་ཨ། ཇི་ལྟར་ཐོབ་པ་རེད་ཟེར། ཐོབ་སྟངས་དེ་ལ་ད་ལྟ་གསལ་པོ་ཡོད་མ་རེད། ཅི་ཞིག་ཐོབ་པ་རེད་ཟེར། དེ་ཡང་ད་ལྟ་གི་སྒྲ་ཐོག་གསལ་པོ་ཡོད་མ་རེད། དེ་ཚོའི་གི་བརྒྱུད་རིམ་དེ་སྐད་བྲིས་ཏེ་ང་ཡང་གསལ་པོ་ད་ལྟ་གོ་མ་སོང་། ཡིན་ན་ཡང་ངས་ག་རེ་བཤད་འདོད་བྱུང་སོང་ཟེར། རྣམ་པ་ཚོ་ན་འདི་བྱུང་རིམ་དེ་ཞུ་འདོད་བྱུང་། ས་སྟེང་གི་རྒྱལ་བསྟན་ཡོངས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ། ཨ་ནི་ཅི། ད་མཚན་སྨད་ཞུ་མཁན་གྱི་མང་པོ་ཅིག་ཡོད་འདུག་སེམས་ཅན་ལས་མ་དག་པ་མང་པོ་ཅིག་ཡོད་འདུག་སེམས་ཅན་ཁ་ཤས་ནས་འཁྲུལ་སྣང་གི་དབང་གིས་འདུག་སེ་བྱས་ཡོད། སེམས་ཅན་ཁ་ཤས་ཀྱིས་ནི་གཡོ་སྒྱུའི་དབང་གིས་བྱས་ཡོད། སེམས་ཅན་ཁ་ཤས་ཀྱིས་ནི་སོ་སོའི་གི་ད་ཁེ་ཕན་དེ་ཚོ་ལ་ལྟོས་ནས་འདུག་སེ་བྱས་ཡོད། ཁེ་ཕན་འདྲ་བོ་ཅིག་བརྩིས་ནས་གནས་སྐབས་ཁེ་ཕན་དང་རྩ་བའི་ཁེ་ཕན་རག་གི་ཡོད་མ་རེད། དེ་འདྲའི་གི་བརྒྱུད་རིམ་རིང་ཐུང་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་མཚན་སྨད་ཞུ་མཁན་ཡང་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ད་ད་རེས་རྣམ་པ་ཚོ་ནང་ཉེ་གི་ཆ་ནས་ཉེ་རབས་ཀྱི་ནང་ལོགས་ནང་དྲ་རྒྱ་གི་ཐོག་ནས་ང་ཚོ་གསལ་པོ་མཐོང་ཐུབ་ཡག་གི་ཁུངས་སྐྱེལ་དཔང་རྟགས་ཡོད་འཇོག་གི་འོ་དེ་འདྲའི་གི་མཚན་སྨད་ཞུ་མཁན་ཁ་ཤས་ཅིག་ངས་རྣམ་པ་ཚོ་ནས་དཔེ་མཚོན་སྟོན་ཡག་ཡིན་ན་རེད་ཨ། དཔེར་ན་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་། 2016ལོ་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་སྐྱག་རྫུན་ལབ་རེད་མདོག་མདོག་ཁོས་སྐད་ཆ་དྲང་མོ་དོན་དག་རྒྱལ་བ་རིན་པོ་ཆེས་བཤད་ཀྱི་རེད་ཟེར་དེ་འདྲའི་གི་མཚན་སྨད་ཞུ་ར། རྒྱལ་བ་རིན་པོ་ཆེ་མཚན་སྨད་ཚད་ལས་བརྒལ་བ་ཞུ། ད་དེ་ཡི་རྗེས་ནང་ལོགས་ནང་ད་ང་ཚོ་སྤེན་པ་ཚེ་རིང་འོས་ཐོབ་ཡག་གི་ཆེད་དུ་ནི་ཟེར་ན་མི་འདུག་ད་དེ་ཡི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་བྱས་མ་སོང་མདོག་མདོག་ཨ་ནི་ཐུབ་བསྟན་ཐོགས་མེད། མི་ལ་རང་བཙན། ད་དེ་འདྲའི་གི་རིགས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ། དེ་མི་ཚད་ནས་ང་ཚོ་ཀོ་རོ་ན་བྷ་རེ་སི་གི་དཀའ་ངལ་འཕྲད་ཀྱི་སྐབས་སུ་ནང་ལོགས་ནས་དེ་ཉིད་ང་ཚོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅི། དྲ་ཐོག་ནས་འདུག་སེ་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཆོས་འབྲེལ་གནང་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ཨ་ནི་ཨུ་རྒྱན་རྡོ་རྗེ་གིས་འདུག་སེ་བྱས་ནས་མཚན་སྨད་ཞུ་བ་རེད། ད་དེའི་རྗེས་སུ་ནང་ལོགས་ནང་དེ་འདྲའི་འདྲ་གི་སྨྱོན་པ། ད་བོད་ཀྱི་ནང་ལོགས་ད་ལྟ་དེ་ཟེར་ནས་སྡིག་པ་ར་ཛ་ཟེར་ཅིག་ཐོན་ནས། དེ་གི་མཚན་སྨད་ཞུ། ད་དེའི་ནང་ལོགས་ནང་གངས་གཟིག་ཟེར་བ་དེ་གི་མཚན་སྨད་ཞུ། ད་དེ་མི་ཚད་ཀྱི་ཉེ་རབས་ཀྱི་ཆ་ནས་ད་ཡུ་རོབ་ཁག་དེ་ཚོར་འགྲོ་ནས་ཟླ་བ་ཚེ་རིང་གི་མཚན་སྨད་ཞུ། ད་ཡིན་ན་མཚན་སྨད་ཞུ་ཟེར་གྱི་ཚིག་གཅིག་པུ་གིས་འགྲིག་གི་མ་རེད། མཚན་སྨད་ཞུ་སྟངས་ག་འདྲ་ཞུ་རེད་ཟེར་དེ་དེ་ཡང་ང་ཚོ་ཧ་གོ་དགོས་རེད། ད་ལྟ་གོང་དུ་སྐུ་ངོ་སྤེན་པ་ཚེ་རིང་གི་ངས་ཞུ་ཚར་ཡིན། སྐབས་དེ་དུས་ནི་ག་རེ་བྱས་ཟེར་ན་དུས་འཁོར་དབང་ཆེན་ཕར་འགྱངས་བྱས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་གི་སྙུང་གཞི་གི་སྨན་བཅོས་ཀྱི་རྐྱེན་བྱས་ཡིན་ན་འདུག་སེ་བྱས་ནས་ཕར་འགྱངས་བྱས་ཡིན་ཟེར། སྤེན་པ་ཚེ་རིང་གིས་དེ་རྒྱལ་བ་རིན་པོ་ཆེ་གི་མི་མང་ལ་མགོ་སྐོར་བཏང་སྐྱག་རྫུན་ལབ་མདོག་མདོག་བྱས་ནས་དེ་གི་རྒྱུ་རྐྱེན་ཚང་མ་ཁོས་ཤེས་ཀྱི་ཡོད། མགོ་མཇུག་བར་དུ་ཤེས་ཀྱི་ཡོད། དུས་འཁོར་དབང་ཆེན་ཕར་འགྱངས་བྱས་ཡ་དེ་ཨ་ནི་དེ་ཡི་རྐྱེན་མ་རེད་མདོག་མདོག་བྱས་ནས་འདུག་སེ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ར། ད་ ད་ཐུབ་བསྟན་ཐོགས་མེད་ཀྱིས་མཚན་སྨད་ག་རེ་ཞུས་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་བཀའ་སློབ་འདི་ད་ཕྱི་དྲགས་སོང་ཟེར། ད་ཁ་ཚིག་འདུག་སེ་བྱས་སོང་ཟེར་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་རེད། དེ་མི་ཚད་ཨོ་རྒྱན་སྟོབས་རྒྱལ་གྱིས་ག་འདྲ་བྱས་ཞུ་བ་རེད་ཟེར་བ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པ་གིས་དྲ་ཐོག་ནང་ད་དེ་འདྲའི་གི་ཆོས་འབྲེལ་མཛད་ཡ་དེ་ཚོ་གསང་སྔགས་ཕྱི་བསྒྲགས་བྱས་པ་དང་ཨ་ནི་བསྟན་པ་བཤིག་གི་སྟ་རེ་རེད་ཟེར་འདུག་སེ་བྱས་ནས་ད་མཚན་སྨད་ཞུ་བ་རེད། མི་ལ་རང་བཙན་ག་རེ་མཚན་སྨད་ཞུ་བ་རེད། རྒྱལ་བ་ཐམས་ཅད་མཁྱེན་པ་གིས་དུས་ཀུན་ང་ཚོས་ཀོ་རོ་ན་བྷ་རེ་སི་ལ་སོགས་པའི་ཡོང་སྐབས་སུ་ནད་ཡམས་ནང་ལོགས་ནང་ཨ་ནི་འདུག་སེ་བྱས་ནས་ད་མཚན་སྔགས་དེ་ཚོ་བསགས་ན་ཕན་གི་རེད་ཟེར་འདུག་སེ་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་དུས་དེ་གིས་ཕན་གི་མ་རེད། དེ་གིས་ཕན་ན་རྒྱལ་བ་ཐམས་ཅད་མཁྱེན་པ་ནང་ལོགས་འཛུལ་དགོས་ཡ་མི་འདུག་དེ་འདྲ་གི་མཚན་སྨད་ཚད་ལས་བརྒལ་བ་ཞུས་རེད། ས་སྐྱ་བདག་ཁྲི་རིན་པོ་ཆེ་ད་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཚང་མར་མཚན་སྨད་ཞུས་རེད། ཐུབ་བསྟན་ཐོགས་མེད་དང་ད་དེ་མི་ལ་རང་བཙན་དེ་གས། ད་དེ་མི་ཚད་ག་རེ་ཞུས་རེད་ཟེར་བ་ཡིན་ན། ཨ་ནི། ད་ལྟ་སྡིག་པ་ར་ཛ་གིས། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ལ་སོགས་པ་མཚན་སྨད་མི་ཚད་ཁྱད་གསོད་བྱས་ནས་ད་དེ། སྐུ་པར་དེ་ཚོ་ཚང་མའི་སྒང་ན་གདོང་རྒྱག་དེ་ཚོ་ཞུ་འདུག་སེ་བྱས་ནས་འདྲ་མི་འདྲ་བྱས་ཡ་རེད། ད་དེ་མི་ཚད་གངས་སེང་ག་རེ་ཞུས་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་དེ་དངོས་གནས་དྲང་གནས་ཅིག་ད་ལྟ་ང་ཚོ་གི་བོད་ཟེར་གི་རྒྱལ་ཁབ་དེའི་དོན་དུ་ནང་ལོགས་ཕུང་འདྲེ་ཞེ་པོ་ཅིག་རེད་མདོག་མདོག་བྱས། ད་དེ་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ཅིག་བསད་ས་རག་ན་བསད་དགོས་ཟེར་འདུག་སེ་བྱས་ནས་སྐད་ཆ་དེ་འདྲ་བཤད་ཡ་རེད། དེ་མི་ཚད་སྐུ་ངོ་ཟླ་བ་ཚེ་རིང་ཡུ་རོབ་ཁ་དང་དེ་ཚོ་བྲིས་ཏེ་འགྲོ་ནས་ད་དབུས་གཙང་མི་མང་དེ་ཚོ་ནང་འདྲ་མི་འདྲ་བཤད་ནས་ད་ག་རེ་བཤད་རེད་ཟེར་བ་ཡིན་ན། ཨ་ནི། ད་སྔ་མ་ནས་བོད་རང་བཙན་མེད་པའི་གི་ཁུངས་ལུང་གི་བཟོ་ལྟ་ན་ཅིག་བཤད་ནས་ད་དེ་འདྲ་གི་དཔེ་ཆ་སྤྲད་དགོས་ཡ་མི་འདུག་བ་ཟེར་དེ་འདྲ་བཤད་ཡ། གཉིས་པ་ཅིག་ནི་ག་རེ་ཟེར། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་བ་ཡིན་ན་ཕྱི་ལ་བྱེད་ཀྱི་རེད་ཟེར། དེ་འདྲ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་རེད། མཚན་སྨད་ཞུ་སྟངས་ཅིག་ཡོད་རེད། འདི་ཚང་མ་ང་ཚོ་གསལ་པོ་དགོས་རེད། དེ་མ་ཚད་ཀྱི་མཚན་སྨད་ཞུ་མཁན་མང་པོ་རེད་ད། དེ་ཚོ་ཚང་མ་དྲ་རྒྱ་གི་ཐོག་ནས་ད་ལྟ་ང་ཚོ་དཔང་རྟགས་ཁུངས་སྐྱེལ་བསྟན་ཡ་ཡོད་པའི་གནད་དོན་དེ་རེད། དེ་མི་ཚད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་མཚན་སྨད་ཞུ་བ་ཙང་མཚན་སྨད་ཞུ་བ་དེ་ཆུང་ཆུང་རེད་ད། མཚན་སྨད་ཞུ་བ་དེ། དེ་ལས་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དེ་ཚོ་མར་གཏོར་ནས། རྒྱལ་བ་རིན་པོ་ཆེ་གི་མི་ལོ་66་གྲངས་ཅིག་དཀའ་ལས་བརྒྱབ་ནས་མར་གཏོར་བཞག་མཁན་གྱི་ནག་ཉེས་ཅན་ངན་ཅན་དེ་འདྲ་གི་མང་པོ་ཅིག་ཡོད་རེད། ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་མཁན་ཚབས་ཆེན་དེ་འདྲ་མང་པོ་ཅིག་ཡོད་རེད། ཁོང་ཚོ་ཚང་མ་གི་སེམས་ཁམས་ནང་ལོགས་དང་། བསམ་བློའི་ཐོག་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁོ་ཚོ་ཚང་མས་ཧ་གོ་གི་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ནང་ཨ་ནི་སོ་སོས་གྱེན་ལོག་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སོ་སོས་སྤོ་ཅོག་སློག་གི་ཡོད། རྒྱལ་བ་རིན་པོ་ཆེ་ནི་མ་གུས་པ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་མཛད་རྗེས་གཏོར་གྱི་ཡོད། དེ་ཚང་མ་ཁོ་ཚོས་གསལ་གསལ་ཏིང་ཏིང་ཧ་གོ་གི་ཡོད་རེད། གོ་ན་ཡང་ག་རེ་ཡོད་རེད་ཟེར། ཁོ་ཚོས་ད་ལྟར་ཡིན་ན་མང་ཚོགས་མགོ་སྐོར་བཏང་ཡག་གི་ཆེད་དུ། ཨ་ནི་ག་རེ་བྱས་ཡ་རེད་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་དང་དེ་ཚོའི་ཚད་དེ་ཁོ་ཚོས་སྲུང་སྐྱོབ་བྱེད་ཀྱི་ཡིན་མདོག་མདོག་མང་ཚོགས་མགོ་སྐོར་བཏང་འདུག་ཟེར་བཤད་ཡོད། འདུག་སེ་བཤད་ཡོད་ཀྱི་བརྒྱུད་རིམ་གྱི་ཐོག་ནས་མཚན་སྨད་ཞུ་མཁན་དང་མཛད་རྗེས་གཏོར་མཁན་དེ་སྐད་ཀྱི་ནང་ལོགས་ནང་ད་ད་ལྟ་གི་ཁྲིམས་འདི་ནང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གྱི་ནང་ཚན་ནང་ལོགས་ནང་། ནང་འཁྲུག་ཅིག་རེད་ལབ་ནས་འགྲིག་ངེས་འགྲོ་གི་ཡོད་རེད། དོན་དག་ངོ་མ་རྒྱལ་བ་རིན་པོ་ཆེ་ནི་ག་རེ་བྱས་ནས་སྲུང་སྐྱོབ་སྤྲད་ཡོད་སྤྲད་ཡོད་མ་རེད། ག་རེ་བྱས་ཟེར་ན། རྒྱལ་བ་རིན་པོ་ཆེ་ཕྱོགས་གཉིས་ཆ་གི་མར་འཐེན་ཡོད། ད་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་ཁྲིམས་ཁང་ནང་ལོགས་གཏུག་ལུགས་གཏུག་སྟངས་དེ་ཧ་གོ་ཡོད་མ་རེད། ག་འདྲ་བྱས་ནས་གཏུག་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་དེ་ད་ཨོ་སི་ཀྲི་ལི་ཡ་གི་མཚན་བོད་ཀྱི་ཁྲིམས་ཁང་ནང་སླེབས་ཡོད་100%་རེད་བསམ་གི་འདུག་དེ་ཡིན་པ་ཡིན་ན་གངས་སེང་མི་ཚད་ད་ལྟ་གངས་སེང་གཅིག་གཏུག་གི་ཡིན་མདོག་མདོག་བྱེད་མཁན་དེ་གཉིས་ཀ་གིས་མཉམ་རུབ་བྱས་ནས་རྒྱལ་བ་རིན་པོ་ཆེ་མཚན་དེ་ཨོ་སི་ཀྲི་ལི་ཡ་གི་ཁྲིམས་ཁང་ནང་བརྗེ་བ་རེད་ཟེར། ཁྱི་སྤྱང་ལག་འབྲེལ་བྱས་ནས། སྐབས་དེ་དུས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ངས་རྣམ་པ་ཚོ་ནང་སྐད་ཆ་གཅིག་ཞུ་བ་ཡིན་ན། དེ་དུས་ཁོ་ཚོས། ད་རེས་འདིའི་ཐོག་ནས་རྣམ་པ་ཚོ་ཚ་ཐུབ་ཀྱི་མ་རེད་དྲན་འདུག་ག་རེ་ཟེར་བརྒྱུད་རིམ་དེ་ང་ཚོས་སྡེ་ཚན་ནང་ཁ་ཤས་ཀྱིས་བཤད་ནས་བཤད་བཤད་ན་མ་གཏོགས། དེ་ཡི་གི་བྱུང་རིམ་དེ་ད་ལྟ་གང་དུ་ནང་མཚན་སྨད་ཞུ་མཁན་གྱི་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་གི་ལ་ཡ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ལ་གཏོར་བཤིག་བཏང་མཁན། དེ་ཚོའི་གི་མཉམ་རུབ་བྱས་ནས། ད་རེས་བོད་ཀྱི་གངས་སེང་རྒྱལ་ཁ་ཐོབ་པ་དེ་འདུག་སེ་བྱས་བཟོ་བ་རེད། རྡོག་རྡོག་འདུག་སེ་ཡིན། ད་དེ་ག་འདྲས་བཟོ་བ་དེ། ག་འདྲས་བྱུང་བ་ཡིན་པ་དེ་ངས་རྗེས་ལ་ཞུ། ད་རེས་འདིའི་ཐོག་ནས་རིང་དྲགས་སོང་། སྡེ་ཚན་གཉིས་པ་ཅིག་བྱས། ག་རེ་ཟེར་རྣམ་པ་ཚོ་ལྟ་ཡ་རིང་དྲགས་འགྲོ་ན་ཉོབ་ཏོ་ཆགས་འགྲོ་གི་འདུག་སྡེ་ཚན་གཉིས་པ་དེའི་ཐོག་ལ། དེ་ནི་གཡོ་སྒྱུ་ཁྲམ་གསུམ་ག་འདྲས་ཅིག་འདྲེས་ནས། ད་ལྟ་གི་ཁྲིམས་འདི་ག་འདྲས་བྱས་ནས་བྱུང་བ་རེད་ཟེར་གྱི་ཡོད་ར། བྱུང་རིམ་དེ། ཡང་བསྐྱར་གསལ་པོ་བཟོ་དགོས་ཡ་གི་སྡེ་ཚན་གཅིག་བཤད་དགོས་ཐུག་ས་རེད། སྡེ་ཚན་རྗེས་མ་དུས་དེ་བཤད་གི་ཡིན་ཟེར། ད་དེ་དང་མཉམ་དུ་ག་རེ་ཟེར་ན་རིང་དྲགས་ཚར་རེད་ཟེར་ག་རེ་ཟེར་ན་ངས་རྣམ་པ་ཚོ་ནང་དཔང་རྟགས་ཀྱི་བརྙན་དེ་ཚོ་ཕྱོགས་སྒྲིག་བྱས་ན་མ་གཏོགས་ངས་སྐད་ཆ་བཤད་ཡ་སྐྱིད་པོ་བྱས་རྣམ་པ་ཚོ་ལབ་ད་གི་མ་རེད། ཁོ་ཚོ་ག་རེ་བྱས་ཡོད་ག་འདྲ་བྱས་ཡོད། ད་འདི་ཐོབ་ཡོད་ན། ད་ད་ལྟ་ང་ཚོ་གལ་ཆེ་ཤོས་ཀྱི་ག་རེ་ཧ་གོ་དགོས་རེད་ཟེར་བ་ཡིན་ན། ང་ཚོ་ལ་མི་དགོས་ཡ་དེ་ག་རེ་རེད་ཟེར། རྒྱལ་བ་རིན་པོ་ཆེ་གི་མཚན་དེ་འཛམ་གླིང་སྒང་གི་ཁྲིམས་ཁང་གང་ནས་ཡང་མ་ཐེག་པ་ཅིག་བྱས་ཏེ། ཁྲིམས་ཁང་དེ་ཚོ་བྲིས་ཏེ་རྒྱལ་བ་རིན་པོ་ཆེའི་མཚན་ཅིག་ཐེག་རྒྱལ་བ་རིན་པོ་ཆེའི་མཚན་དེ་དེའི་ཐོག་ནས་ཁྲིམས་ཐོག་ལ་ཤོར་བ་རེད་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ནང་ལོགས་ནང་ནག་ཐིག་ཅིག་འཇོག་གི་ཡོད་རེད། དེ་ང་ཚོས་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་དགེ་ཕྲུག་དེ་ཚོའི་ལས་འགན་རེད། བླ་མའི་གི་མཛད་རྗེས་སྲུང་སྐྱོབ་བྱེད་ཡ་དེ་ང་ཚོའི་ལས་འགན་རེད། སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་ཟེར་ང་ཚོས་ཉམས་ལེན་བྱེད་དགོས་ཡ་དེ། འདུག་སེ་བྱས་ཆགས་ནས་ཡོད་རེད། དེ་འདྲ་སོང་ཙང་རྗེས་ཀྱི་འདི་ཡི་གི་སྡེ་ཚན་རྗེས་མ་དུས་ནང་ལོགས་ནང་ད་ཁྲིམས་དེ་ག་འདྲས་བྱས་ནས་ཁོ་ཚོ་ཡོང་ཡོད། དེ་ཡི་གི་རྒྱུ་ཡི་གི་ཀུན་སློང་ག་འདྲས་ཅིག་ཡོད། རྒྱལ་བ་རིན་པོ་ཆེ་ནི་དངོས་གནས་དྲང་གནས་དད་པ་དང་བརྩེ་བ་དང་ཡིད་ཆེས་དང་དེ་འདྲས་བྱས་ནས་རེད་དང་། དེ་ཡི་འོག་ནང་ལ་ཁེ་ཕན་གྱི་སྒྲུབ་ཐབས་བྱེད་ཡ་རེད་དང་། ག་འདྲས་བྱེད་ཡ་རེད་ཟེར་དེ་ཚོ་གི་བརྒྱུད་རིམ་དེ་ཚོ་ང་ཚོས་རྟོག་ཞིབ་བྱེད་དགོས་ཧ་ཅང་གལ་འགངས་ཆེན་པོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་རེས་མཚམས་འདིར་བཞག་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚང་མ་གིས་ག་ལབ་དགོས་ཀྱི། ང་ཚོས་མགོ་གྲོང་ཙམ་བྱས་ན། ཅིག་དེ་ཚན་རིག་གི་བསམ་ན་ལྷག་བྱས། ཅིག་བསམ་ནས་ཅིག་མི་དེ་ནི་ཡིད་ཆེས་ན་དང་ཅིག་གིས་བཤད་ཟེར་དེ་འདྲ་མ་བྱས་ཅིག་སོ་སོ་སོ་བརྟག་དཔྱད་བྱས། ཨ་ནི་དེ་ཡི་གི་ག་ལབ་དགོས་ཀྱི། གཞུང་རིག་གི་རྒྱུ་རྐྱེན་དེ་ཚོ་ཁུངས་སྐྱེལ་དཔང་རྟགས་ཅིག་ཡོད་ར་དེ་ཚོ་མང་པོ་ཚོ་སྒྲུབ་ཐབས་བྱས། དེ་ང་ཚོ་ཚང་མའི་གི་ལས་འགན་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་བྱིན་རླབས་ནུས་པ་ཞིག་མཚམས་འདིར་བཞག་ཡ་ཡིན།